ཚེ་དཔལ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། མཁྱེན་རབ་མཁྱེན་རབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། བློ་བཟང་སྙན་གྲགས་ལགས་བཀྲ་ཤིས་བདེ་ལེགས། ད་ངས་འདི་མི་གཅིག་བཙལ་དགོས། བསྟན་འཛིན་དབྱངས་མཛེས་ལགས་ཝ་ཅིང་ཐུགས་རྗེ་གནང་། བསྟན་འཛིན་དབྱངས་མཛེས་ལགས། བཀྲ་ཤིས་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཝ་ཅིང་ས་ཐུགས་རྗེ་གནང་། གཞན་པ་སུ་འདུག་སྐལ་བཟང་མཚོ་མོ་ལགས། ལ་ཀི་ཚེ་རིང་། ཆོས་སྒྲོན། བསྟན་འཛིན་ཚུལ་ཁྲིམས་བཀྲ་ཤིས་བདེ་ལེགས། ཏི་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 ལགས། དཀོན་མཆོག་གསུམ། ཏི་གསུམ་ཟེར་འདུག་ད་བཀྲ་ཤིས་བདེ་ལེགས། ཆོས་དབྱངས་གྲགས་པ་བཀྲ་ཤིས་བདེ་ལེགས། ཆོས་དབྱངས་ལགས། སྐུ་ངོ་ལགས་ནས་ཇ་ཞིམ་པོ་བཏུང་ཞིག་གསུང་བཤད་གནང་། དཀོན་མཆོག་གསུམ། འཕྲིན་ལས། བསྟན་འཛིན་འཕྲིན་ལས་ལགས་ད་སྐུ་ངོ་ལགས་འདྲ་བོ་མ་གསུངས་དང་། དཀོན་མཆོག་གསུམ། ང་རང་ཚོ་ཚང་མ་ལ་གཅིག་པ་གཅིག་རྐྱང་རེད་ད་ད། བསོད་ནམས་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། ཨ་ནི། བསོད་ནམས་དོན་གྲུབ་ལགས་ད་ང་ལ་ཡར་མགྲོན་ཤོག་བཏང་ན་ངས་བསོད་ནམས་དོན་གྲུབ་ལགས་ཐུག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ད། བཀྲ་ཤིས་བདེ་ལེགས། ཚེ་རིང་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། གཅིག་ལྟ་དགོས་ངས་བསོད་ནམས་དོན་གྲུབ་ལགས། ལགས་སོ། ད་དམ་ཆོས་རབ་དགའ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ངས་ཀྱི་དེ་ནི་མ་མི་གསུམ་ཅིག་ལ་མགྲོན་ཤོག་ཅིག་བཏང་བཞག་ཡོད། ཐུག་རོགས་བྱེད་ལབ་ནི། ཨ་ནི་རྣམ་པ་ཚོ་མགྲོན་ཤོག་དེ་ཨིན་ཝི་ཊེ་ཤན་དེ་རག་གི་འདུག་ན། ཡ་ང་མཉམ་དུ་ཐུག་ཡག་གི་འབད་བརྩོན་ཅིག་གནང་རོགས་གནང་ཨ་བྱས་བྱས་འབོད་སྐུལ་ཡིན། ཨ་ནི་ད་རིང་ད་དུས་ཚོད་ཞེ་དྲག་བཀག་མ་དགོས་པའི་ཐོག་ནས་རྣམ་པ་ཚོ་ལ། ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས། ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ཨ་ནི་ག་རེ་ཟེར་དགོས་རེད། བཙན་བྱོལ་སྤྱི་ཚོགས་ཟེར་དགོས་རེད་པ། ད་དེ་འདྲའི་གི་ནང་ལོགས་ལ། ཨ་ནི་2019ནས་བཟུང་ནས་ད་བར་དུ་ནང་ལོགས་ལ། གནས་ཚུལ་ག་འདྲ་རུ་བྱུང་བ་ཡིན་ན། གནས་ཚུལ་འདིའི་སྒང་ལོགས་ལ་གཞི་ལ་བཞག་བྱས། ཨ་ནི་ཆབ་སྲིད་ཀྱི་འཁྲབ་སྟོན་ག་འདྲ་རུ་ཅིག་གནང་གི་ཡོད་མེད་འདིའི་སྒང་ལོགས་ལ་རོབ་ཙམ་རོབ་ཙམ་ད་ཅིག་གི་རྣམ་པ་ཚོ་ལ་མར་ཞུ་ན་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་དང་པོ་འདིའི་ནང་ལོགས་ལ། མདང་དེ་རིང་གཉིས་ནང་ལོགས་ལ། ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། བསྟན་པ་དར་རྒྱས་ལགས་ངས་ཐུག་གི་ཡིན་ད། བསྟན་པ་དར་རྒྱས་ལགས་ལགས་སོ། འོ་ངས་བསྟན་པ་དར་རྒྱས་ལགས་ཐུག་བཞག་ཡོད། རེད། ད་ང་གི་ཡང་ད་སྐད་ཆ་འགོ་བཙུགས་གི་བཙུགས་གི་བྱས་དེ་ཚེ་རིང་ག་ལ། ཨ་ནི་ཐུག་མཁན་ག་འདྲ་འདྲ་བོ་བྱས་ན། ངས་ཐུག་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ད། སོང་ཙང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ད་མདང་དེ་རིང་གཉིས། ཨ་ནི་ཏོག་དབྱིབས་ན་ཚ་འདི་དང་འབྲེལ་བའི་གི་ཨ་ནི་གཅིག་གི་The guest declines. དགོངས་དག་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཏོག་དབྱིབས་ན་ཚ་འདི་དང་འབྲེལ་བྱས། ད་ལྷག་པར་དུ་ཨ་ནི་བཀྲ་ཤིས་བདེ་ལེགས། ཡང་ངས་བཀྲ་ཤིས་བདེ་ལེགས་ཁྱེད་རང་ཡང་ཐུག་བཞག་ཡོད་ད། འདིའི་རྗེས་ལ་ད་ཡང་སུ་སུ་ཡོད་ན་ངས་ཐུག་ཡག་གི་འབད་བརྩོན་བྱེད་ཀྱི་རེད་བ། ང་ཚང་ད་ངས་སྐད་ཆ་འགོ་མ་ཚུགས་སྔོན་ནས་ཐུག་རོགས་བྱེད་ཟེར་མཁན་མང་པོ་ཞིག་སླེབས་ཡ་བྱས། ཨ་ནི་སྐད་ཆ་འདི་ག་འདྲ་ག་འདྲ་ཆགས་སུ་འགོ་ཚུགས་ཀྱི་མི་འདུག་སོང་ཙང་གང་ལྟར་ད་དོན་མདོར་བཤད་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ཨ་ནི་ད་ལྟའི་ཏོག་དབྱིབས་ན་ཚ་འདི་དང་འབྲེལ་བྱས། ཨ་ནི་གཅིག་གི་གནས་ཚུལ། རྒྱ་གར་གསར་ཁང་ནང་ནས་གནས་ཚུལ་མང་པོ་ཞིག་སླེབས་བྱས། གནས་ཚུལ་འདི་ཚོ་ལ་གཞི་ལ་བཞག་བྱས། ལྷག་པར་དུ་ང་རང་ཚོ་བོད་མི་མང་བོད་མི་རིགས་ཚང་མ་དངངས་འཚབ་ཅིག་དང་སེམས་ཁྲལ་ཅིག་ནང་ལ་ཡོད་པའི་གི་དེ་འདྲའི་ཅིག་གི་དུས་ཚོད་ནང་ལོགས་ལ། ཨ་ནི་ཧོབ་ཏ་གོབ་ཏ་ཡང་ཅིག་གི་ག་རེ་ཟེར་དགོས་རེད། གོ་སྐབས་འདི་འདྲར་བསྟུན་བྱས་ཡང་མི་སྣ་ཁ་ཤས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཐོན་བྱས་བཀའ་མོལ་འདི་འདྲ་མང་པོ་ཞིག་གནང་བསྡད་ཀྱི་འདུག་ད་ངས་རྣམ་པ་ཚོ་ལ་རྡོག་རྡོག་རོབ་ཅིག་མར་ཞུས་པ་ཡིན་ན། 2019་གི་འོས་བསྡུ་འདི་དང་སྦྲགས་བྱས། འོས་བསྡུ་འདི་དང་སྦྲགས་ནས་ཨ་ནི་ང་རང་ཚོ་འོས་བསྡུ་འདིའི་སྒང་ལོགས་ལ་ག་རེ་ཟེར་བ་རེད། ད་གནས་ཚུལ་ཟེར་ན་མི་འདུག་གོ་རྟོགས་ཟེར་ན་མི་འདུག་ཨ་ནི་འདི་འདྲའི་དཔེ་འདི་ངས་འདི་འདྲའི་གསར་ཁང་འདི་ཚོ་ག་འདྲ་འདྲ་བོ་ཅིག་གི་འཆར་གཞི་ལེན་སོང་། ག་འདྲ་ག་འདྲ་འདྲ་བོ་བྱུང་སོང་། འདི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། དེའི་སྐབས་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཅིག་སུ་ལྷུང་བའི་གི་གནས་ཚུལ་སྤེལ་བསྡད་མཁན། ད་ཁོ་རང་ལ་ཡང་མིང་འདོགས་རོགས་བཏགས་ན་འགྲིག་གི་མི་འདུག་མ་གཏོགས་ཅིག་གི་བློ་བཟང་དབང་རྒྱལ། རྣམ་པ་ཚོ་མཁྱེན་གྱི་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་2019་ནང་ལོགས་ལ་ཁོ་རང་གསར་འགོད་པ་གི་མིང་ཅིག་གིས་གསར་འགོད་ཀྱི་འགན་འཛིན་ཅིག་ཡིན་པའི་ཆ་ནས། སོང་ཙང་བློ་བཟང་དབང་རྒྱལ་འདྲ་བོ་ཅིག་ཡིན་ན་ཨ་ནི་ཕྱོགས་གཅིག་སུ་ལྷུང་བྱས། མི་མང་ལ་ཡང་གནས་ཚུལ་སྤེལ་ཡ་ལ་སོགས་པ། ཨ་ནི་མི་མང་ལ་ཡང་གོ་རྟོགས་སྤེལ་ཡ་ལ་སོགས་པ་དེ་འདྲས་ཀྱི་བྱ་སྒོ། ཨ་ནི་བྱེད་རིགས་རྣམ་གཞག་དེ་འདྲ་མང་པོ་ཅིག་2019་ནང་ལ་གནང་། དེའི་རྗེས་ལ་2021། ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་གི་རྒྱུ་འབྲས་འདི་མར་ཐོན་ཚར་བའི་རྗེས་ལ་ཨ་ནི་ཁོ་རང་ད་ད་ལྟ་ཐུག་ཐུག་ནང་ལོགས་ལ་ད་ལོ། སོང་ཙང་ད་ལྟ་བར་དུ་ནང་ལོགས་ལ་ཁོ་རང་འཇམ་ཐིང་ངེ་འདྲ་བོ་ཅིག་བཅུག་བཞུགས་པ་རེད། ཁོ་རང་གོ་རྒྱུ་ཆོད་རྒྱུ་མེད་པ་འདྲ་བོ་བྱས་ནས་བཞུགས་བྱས་བསྡད་པ་རེད། སོང་ཙང་མདང་དགོང་དང་དེ་རིང་གཉིས་བར་དུ་ནང་ལོགས་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་ངོ་དེབ་རེད། སྤྱི་ཚོགས་དྲ་ལམ་རེད། ཨ་ནི་འདི་འདྲའི་སྒང་ལོགས་ལ་ཨ་ནི་ཏོག་དབྱིབས་ན་ཚ་འདི་དང་སྦྲགས་བྱས་ཨ་ནི་དགའ་ལྡན་ཕོ་བྲང་ནང་ལོགས་ལ་ཨ་ནི་དགའ་ལྡན་ཕོ་བྲང་གི་ལས་བྱེད་མི་དགུ་ཙམ་ཏོག་དབྱིབས་འདི་དང་ན་ཚ་ན་བསྡད་ཡོད་རེད། རྒྱ་གར་གསར་ཁང་ནང་ནས་གནས་ཚུལ་ཅིག་ཕེབས་ཡོང་དུས། ཨ་ནི་དེ་འདྲའི་ཅིག་གི་གོ་སྐབས་ནང་ལོགས་ལ་ཡང་བློ་བཟང་དབང་རྒྱལ་དང་། ཨ་ནི་ཡང་ཅིག་གི་དབུ་མའི་ལམ་གྱི་ཚོགས་པ་བྱས་བྱས། སྤྱི་འཐུས་ཟླ་བ་ཚེ་རིང་དང་ཟླ་བ་ཕུན་སྐྱིད་ཀྱིས་དམིགས་བསལ་གྱིས་བཙུགས་བཞག་པའི་ཚོགས་པ་འདི་ཚོ་གིས་ཡང་སྤྱི་ཚོགས་ནང་ལོགས་ལ་བརྙན་ཐུང་འདི་འདྲའི་བཟོས་བྱས་བཀྲམ་བསྡད་ཡ་འདི། འདི་གི་རྒྱབ་མདུན་གྱི་དམིགས་ཡུལ་དང་འདི་གི་རྒྱབ་མདུན་གྱི་ཨ་ནི་ག་རེ་ཟེར་བ་རེད། རྣམ་པ་ཟེར་ན་མི་འདུག་འདི་གི་རྒྱབ་མདུན་གྱི་དམིགས་ཡུལ་ཟེར་ན་མི་འདུག་འདི་འདྲའི་ག་རེ་ཡིན་མིན་འདི་གསལ་པོ་རེད། ད་ལྟའི་སྐབས་ཀྱི་གནས་ཚུལ་འདི་ཕར་ཁ་བསྒྱུར་བཏང་ཡ་ལ་རེད་བ། ཨ་ནི་ཏོག་དབྱིབས་ནད་ཡམས་འདི་དང་སྦྲགས་པ་གི་ཨ་ནི་གནས་ཚུལ་འདིའི་གྲས་འདི་ཚོ་སྤྱི་ཚོགས་ནང་ལོགས་ལ་གླེང་མོལ་མང་པོ་ཅིག་མ་ཡོང་བ་ཆེད་དུ་ལ་ཡ་གནས་ཚུལ་འདིའི་གྲས་འདི་ཚོ་ཕར་ཅིག་མི་མང་རྩ་ནས་ཕར་འགྱུར་བ་ཞིག་བཏང་ཡ་ལ་རེད་བ། གནས་གཞན་པ་ཅིག་ལ་ཁྲིད་ཡ་ལ་ཡ་འབད་བརྩོན་ཡིན་པ་འདི་གསལ་པོ་ཞེ་པོ་ཅིག་རེད། མ་གཏོགས་ཅིག་གི་ད་ལྟའི་ཐུག་ཐུག་ནང་ལོགས་ལ་2019་ནས་ཨ་ནི་བློ་བཟང་དབང་རྒྱལ་དང་ད་དབུ་མའི་ལམ་གྱི་ཚོགས་པ་འདི་ཚོ་གི་ལས་གཞི་མང་པོ་ཅིག་སྤེལ་རེད། ལས་ཀ་མང་པོ་ཅིག་བྱས་ཡོད་རེད། ཁ་ཤས་མདུན་ལ་བསྡད་ནས་བྱས་ཡོད་རེད། ཁ་ཤས་རྒྱབ་ལ་བསྡད་ནས་བྱས་ཡོད་རེད། 2022་ནང་ལོགས་རྒྱུ་འབྲས་སྨིན་ཚར་བའི་རྗེས་ལ་ཨ་ནི་ད་ལྟའི་ཐུག་ཐུག་ནང་རྒྱུ་འབྲས་སྨིན་ནས་ད་ལྟའི་ཐུག་ཐུག་ད་ལོ་གཅིག་མ་ཟིན་ཙམ་བར་དུ་ཁོ་རང་ཚོ་འཇམ་ཐིང་ངེ་བཞུགས། ཡང་དང་དེ་རིང་ཨ་ནི་ཐོབ་རྒྱག་རྐུབ་བཀྱག་ངོ་དེབ་རེད། སྤྱི་ཚོགས་དྲ་ལམ་རེད། ག་བ་ཡིན་ན་གནས་ཚུལ་མང་པོ་ཅིག་འགྲོ་བསྡད་ཡོང་དུས་ཡང་ཁོ་རང་ཚོ་གི་བརྙན་ཐུང་འདི་འདྲའི་སྟོན་ཡ་འདི་ཨ་ནི་མི་མང་གི་བསམ་ཚུལ་དང་མི་མང་གི་འདིའི་སྒང་ལོགས་ལ་བགྲོ་གླེང་འདི་ཨ་ནི་ཁ་བསྒྱུར་བཏང་ཡ་ལ་རེད་བ། དེའི་སྒང་གི་བསམ་ཚུལ་གནས་ཚུལ་འདིའི་གྲས་འདི་ཚོ་ཁ་བསྒྱུར་ཡ་ཆེད་དུ་ལ་ཁོ་ཚོ་མར་ཐོན་བྱས་བཤད་བསྡད་དགོས་རེད་མ་གཏོགས་འདི་ལ་ཡ་ཞེ་པོ་ཅིག་ང་ཚོའི་ངོས་ནས་དོ་སྣང་བྱས་བྱས་ང་ཚོའི་ངོས་ནས་འདིའི་སྒང་ལོགས་ལ་ཡ་ཨ་ནི་བློ་བཟང་དབང་རྒྱལ་གྱིས་འདི་འདྲ་ལབ་ཀྱི་འདུག་བྱས་བྱས་འདིའི་སྒང་ལོགས་བགྲོ་གླེང་བྱས་བསྡད་པ་ཡིན་ན་ཁོ་རང་ཚོ་གི་བསམ་བཞག་པ་དང་ཁོ་རང་ཚོ་གི་ལས་ཀྱི་ཅིག་གི་འཆར་གཞི་སྒྲིག་བཞག་པ་འདི་ཨ་ནི་ལམ་ལྷོང་ལ་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་ཡ་ང་ཚོ་ཧང་ར་བ་སངས་བྱས་འདི་སྒང་ལ་བགྲོ་གླེང་བྱས་བསྡད་པ་ཡིན་ན་ཆོ་མེད་རྒྱུ་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། ད་ཡིན་ན་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་འདྲ་བོ་ཅིག་མར་ཐོན་ནས་ མི་མང་ལ་བཤད་བཤད་ཅིག་གི་ཁོ་སོ་སོ་གི་ཚོར་བ་བཤད་དགོས་ཡ་དེ་ཨ་ནི་ད་རང་ཡིན། ད་ཅིག་བློ་བཟང་དབང་རྒྱལ་གྱིས་བཤད་པ་འདི་ལ་ཨ་ནི་གཞི་ལ་བཞག་ཅིག་ང་རང་ཚོ་མང་པོ་ཅིག་དེ་ལ་ཡ་ཨ་ནི་བློ་བཟང་དབང་རྒྱལ་གྱིས་འདི་བཤད་ཀྱི་འདུག་འདི་བྱེད་ཀྱི་འདུག་ཟེར་ནས་ང་ཚོ་དེའི་སྒང་ལོགས་ལ་དམིགས་ཡུལ་དེ་ལ་སེམས་ཅན་བགྲོ་གླེང་བྱས་བསྡད་པ་ཡིན་ན་ཨ་ནི་དོན་དག་པོ་ང་ཚོ་གི་ཉི་མ་གཉིས་ཙམ་ནང་ཁུལ་ནང་ལ་ཏོག་དབྱིབས་ནད་ཚ་འདི་དང་འབྲེལ་བའི་གི་ཨ་ནི་དགའ་ལྡན་ཕོ་བྲང་ནང་ལོགས་ལ་ལས་བྱེད་མི་དགུ་ཙམ་ན་བསྡད་པ་གི་ད་ལྟ་གནས་ཚུལ་ཅིག་ཡོད་ར། གནས་ཚུལ་འདིའི་གྲས་འདི་ཚོ་ཡང་གཅིག་གི་ག་རེ་ཟེར་བ་རེད། ཤུགས་དང་མ་སོང་ན་གཅིག་ཉུང་རུ་རོགས་འགྲོ། གནས་ཚུལ་འདིའི་གྲས་འདི་ཚོ་བརླག་འགྲོ་གི་རེད། སོང་ཙང་དེ་འདྲའི་སྒང་ལོགས་ལ་ཨ་ནི་ང་རང་ཚོ་གི་དོ་སྣང་ཞེ་དྲག་སྤྲད་ཡ་ཡོད་མ་རེད་བསམ་ས་རུ་དྲན་གྱི་ཡོད། ཡིན་ནའི་ར་མི་མང་ལ་ཡ་ཁོ་རང་གི་ཨ་ནི་བརྒྱུད་བྱས་ཡ་གཅིག་གི་དྲི་བ་ཞིག་དྲིས་ཡོང་དུས་ཙམ་པ། དངོས་གནས་དྲང་གནས་བྱས་པ་ཡིན་ན་ང་རང་ཚོ་དེ་ག་རང་རེད་བ། 2008་ནང་ལོགས་ལ་ཨོ་ལིམ་པིག་ཨ་ནི་རྒྱ་ནག་གིས་འདི་བྱས་བྱས་རྒྱ་ནག་ནང་ལ་ཨོ་ལིམ་པིག་ཚོགས་དུས་ཙམ་པ་དེའི་སྐབས་ནང་ལོགས་ལ་ཞི་རྒོལ་ཆེན་མོ་ད་གང་ལྟར་བོད་ནང་ནས་ཤུགས་ཆེན་པོ་ཞེ་པོ་ཅིག་གིས་ཨ་ནི་བོད་མི་མང་ཚོ་གི་བོད་ནང་ལོགས་ལ་ཡོད་དེ་ངའི་མི་རིགས་བོད་མི་མང་ཚོ་གིས་ཨ་ནི་རྒྱ་ནག་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་ངོ་རྒོལ་རྒྱག་དགོས་ཡ་འདི་སྐབས་དེ་དུས་ཡིན་ན་ཨ་ནི་ཅིག་གིས་བོད་ནང་ལ་བཞུགས་དེ་ངའི་བོད་མི་ཚོ་ལ་རང་དབང་མི་འདུག་དཔེ་མཚོན་འདྲ་པོ་བཞག་པ་ཡིན་ན་ལེ་བར་ཨེག་ཊི་འདྲ་པོ་ཅིག་གིས་ད་ལས་ཀ་བྱས་པ་ཡིན་ན་ལས་ཀ་འདི་ལ་གླ་ཆ་རྩ་ཚང་བ་མེད་རྒྱུ། ཨ་ནི་དེའི་སྐབས་ནང་ལ་ཨོ་ལིམ་པིག་སྐབས་ནང་ལ་ད་ཨོ་ལིམ་པིག་གི་ལས་འགུལ་ཅིག་ཨོ་ལིམ་པིག་ག་བ་རུ་འཛམ་གླིང་གི་རྒྱལ་ཁབ་ག་བ་རུ་ཚོགས་ཀྱི་ཡིན་ན་བྱང་ཆུབ་ངེས་མ་རེད། ད་དེ་ནང་ལོགས་ལ་ཞེ་པོ་ཅིག་ཡོད་རེད་ལས་ཀ་སོང་ཙང་དེ་འདྲའི་གི་ལས་ཀ་ལས་གཞི་དེ་འདྲའི་བྱེད་ཡ་མང་ཆེ་བ་ཚང་མ་ཨ་ནི་བོད་ནང་ལོགས་ལ་ཆབ་སྲིད་ཀྱི་བཙོན་པ། ལྷག་པར་དུ་བོད་ནང་ལ་ཡོད་དེ་ངའི་བོད་མི་ཚོ་ཡ་བེད་སྤྱོད་བཏང་། དེ་ཚོ་ལ་ཡ་གླ་ཆ་ཏག་ཏག་འདྲ་བོ་མ་སྤྲད། ཨ་ནི་རེད་ད། ད་རུང་བ་འདི་སྒང་ལ་ང་ཚོ་སྐད་ཆ་བཤད་ཀྱི་འགྲོ་ཡོད་ན་སྨྲ་བརྗོད་རང་དབང་མེད་ཆོག་མི་རིགས་ཀྱི་ཐན་བྱུང་འདི་འདྲའི་ཅིག་མང་པོ་ཅིག་ཡོང་གི་འདུག་བྱས་རྗེས་རྒྱ་ནག་ལ་ཡ་ཨ་ནི་ཅིག་ཨོ་ལིམ་པིག་ཚོགས་བཞག་ཡ་ད་འདི་འདྲའི་སྒང་ལོགས་ལ་དགག་པ་རྒྱག་རེད་མ་གཏོགས་རྩེད་མོ་རང་ཉིད་སོ་སོ་ལ། ཨོ་ལིམ་པིག་རྩེད་མོ་རང་ཉིད་སོ་སོ་ལ་ང་ཚོ་གི་ཨ་ནི་རྩེད་མོ་འདི་དགོས་ཀྱི་མི་འདུག་རྩེད་མོ་འདི་སྡུག་ཅག་རེད་བྱས་རྗེས་རྩེད་མོ་སྒང་ལོགས་ལ་དགག་པ་རྒྱག་གི་ཡོད་མ་རེད། རྩེད་མོ་དེ་གི་སྟངས་འཛིན་ཅིག་ད་འདི་རྩེད་ཆོག་ཡ་གི་སྟངས་འཛིན་ཅིག་ཡོད་ར། སྟངས་འཛིན་གནང་བཞག་ས་གི་རྒྱལ་ཁབ་འདི་ཨ་ནི་འདི་གི་གོ་སྐབས་འོས་བབ་མི་འདུག་གང་ཟེར་ན་རྒྱ་ནག་འདྲ་བོ་ཅིག་ཡིན་ན། དམངས་གཙོ་བསྡུ་རུབ་བཏང་མཁན། མི་རིགས་ཀྱི་ཐན་བྱུང་བཏང་མཁན། ཨ་ནི་འདི་འདྲའི་ཅིག་ཡིན་དུས་ཙམ་པ་འདི་འདྲའི་ལ་ཡ་རྩེད་མོ་འདི་སྤྲད་པ་ཡིན་ན་འགྲིག་གི་མི་འདུག་བྱས་རྗེས་2008་ནས་བཟུང་ནས་གང་ལྟར་ད་འདི་སྒང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་སྐད་འབོད་ཞིག་བྱས་ནས་འགྲོ་བསྡད་པ་རེད། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ད་ངས་ཁ་སང་ནས་དུས་རྟག་ཏུ་མི་མང་ཚོ་ལ་བཤད་བསྡད་ཡ་འདི་ང་རང་ཚོ་འདས་པའི་གི་2022་ནས་ཨ་ནི། ང་ཚོ་བཙན་བྱོལ་གཞུང་ནང་ལོགས་ལ་དབུ་ཁྲིད་གསར་པ་རེ་ཅིག་སླེབས་ཡོད་རེད། ཆབ་སྲིད་ཀྱི་དབུ་ཁྲིད། ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ལོ་ལྔ་རིང་ག་རྒྱལ་ཁབ་ག་བ་ཡིན་ན་སྲིད་བློན་ག་འདྲ་འདྲ་བོ་ཅིག་སླེབས་ན་ཡིན་ན། སྲིད་བློན་ཁོ་རང་དང་སྲིད་བློན་ཁོ་རང་གི་ཚོགས་པ་ཁག་གི་གཞུང་འཛིན་ཡག་གི་སྲིད་ཇུས་ཅིག་ཡོད་རེད་བ། ད་ཡང་ང་ཚོ་མ་ནོར་བ་བྱས། ང་རང་ཚོ་བཙན་བྱོལ་བོད་གཞུང་གི་བོད་གཞུང་ཟེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཏན་ལ་ཕབ་པའི་སྲིད་ཇུས་འདི་དབུ་མའི་ལམ་རེད། འདི་ཡང་བཤད་མ་དགོས་པ་རེད། འདི་བརྗོད་མ་དགོས། འདི་སྒང་ལོགས་ལ་མང་པོ་ཅིག་ང་ཚོ་བགྲོ་གླེང་བྱེད་མ་དགོས་པ་བྱས་རེད་བ། ཡིན་ནའི་རེད་བ། སྲིད་ཇུས་ཟིན་མཁན་ད་གང་ཟག་སུ་འདྲ་བོ་ཅིག་སླེབས་ན་ཁོ་རང་གི་འཆར་གཞི་ཅིག་ཡོད་རེད་བ། སོང་ཙང་ངས་དུས་རྟག་ཏུ་བཤད་བསྡད་ཡ་འདི། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལོ་ལྔ་རིང་ག་ད་རིང་ད་མི་མང་གི་བདམས་ཐོན་གྱི་སྲིད་སྐྱོང་ཅིག་ཆགས་ཡོད་འདུག་ཁོ་རང་གི་འཆར་གཞི་འདི་རྒྱ་མིའི་མཉམ་དུ་ལ་དུས་རྟག་ཏུ་སོབ་སོབ་བྱམས་པོ་ཨ་ནི་མཁྲེགས་པོ་མ་བྱེད་ཡག་གི་འཆར་གཞི་འདི་གསལ་པོ་ཞེ་པོ་ཅིག་རེད། ད་འདི་ལ་ཡང་ང་ཚོ་གི་མང་པོ་ད་མཐོང་ཡོང་འདུག་མི་མང་ཚང་མ་ལོག་གི་མཐོང་བསྡད་པ་ནང་བཞིན་ཅིག་གསལ་པོ་ཞེ་པོ་ཅིག་རེད། སོང་ཙང་འདི་འདྲའི་སྐབས་ནང་ལོགས་ལ་དོན་རྡོག་པོ་སྙན་པོ་འདི་ངས་ག་རེ་བཤད་ཡ་ཡོད་ཟེར་བ་ཡིན་ན། བློ་བཟང་དབང་རྒྱལ་འདྲ་བོ་མི་གཅིག་གིས་ཨ་ནི་རྒྱ་ནག་ནང་ལོགས་ལ་ཨོ་ལིམ་པིག་ཚོགས་དང་མ་ཚོགས། ཨ་ནི་རྒྱ་ནག་གི་འཛམ་གླིང་རྒྱལ་ཁབ་ཀྱིས་བཀག་ནི་ཐུབ་ཀྱི་མ་རེད། བཀག་པའི་དབང་དུ་ལ་བཏང་བ་ཡིན་ན་ང་ཚོ་ལ་ག་རེ་ཁེ་ཕན་ཡོད་རེད། སོང་ཙང་ང་ཚོ་ཟེར་ནས་ཁོ་རང་གི་ཚིག་གི་བེད་སྤྱོད་བཏང་ཡག་གི་བདག་དབང་ཁོ་རང་ཡོད་མ་རེད། ཁོ་རང་འདྲ་བོ་ཅིག་ཡིན་ན་ངས་བོད་པ་ཡིན་པ་གི་ཁུངས་ཁོ་རང་བརྩི་གི་མེད། ད་ཡང་ངས་རྒྱུ་མཚན་དྲངས་ཡ་ཡོད། ད་ཁོ་རང་བོད་པ་མ་རེད་ཟེར་ནས་ཁུངས་སྐྱེལ་ཡ་འདི་ག་རེ་རེད་ལབ་ན། ཁོ་རང་གི་གདོང་གི་དབྱིབས་རེད་བ། མི་གཅིག་གིས་བོད་སྐད་རྒྱག་པ་ཙམ་གྱིས་ཨ་ནི་ཁོ་བོད་པ་ཆགས་ཀྱི་རེད་ཟེར་བ་ཡིན་ན། ཀར་ནཱ་ཊ་ཀ་ནང་ལོགས་ལ་མི་མང་པོ་ཡོད་རེད། མི་ནག་རིལ་འདྲ་བོ་འདི་འདྲ་དང་འདི་འདྲ་མང་པོ་ཅིག་ཡོད་རེད། དབྱིན་ཇི་འདི་ཚོ་གིས་བོད་སྐད་རྒྱག་གི་ཡོད་རེད། དོན་སྡུག་པོ་བཤད་པ་ཡིན་ན་ཀར་ནཱ་ཊ་ཀ་ནང་ལོགས་ལ་མི་ནག་པོ་འདི་ཚོ་གིས་བོད་པ་ང་ཚོ་ལས་བོད་སྐད་གཙང་ང་རྒྱག་གི་རེད། ཡག་ག་རྒྱག་གི་རེད། དེ་ཚོ་ཚང་མ་བོད་པ་མ་རེད་བ། ཨ་ནི་ཁོ་རང་ལ་བོད་པ་མིན་པ་གི་རྒྱུ་མཚན་ཆེ་ཤོས་གཅིག་འདི་ཁོ་རང་འདྲ་བོ་ཅིག་ཡིན་ན་རྩ་ཁ་བཟང་ཤག་ཚུགས་ཀ་ཡག་ས་ཅིག་ལ་འགྲོ་ངེས་ཅིག་རེད་བ། བོད་པའི་སྐྱིད་སྡུག་དང་བོད་པའི་ཚོགས་པ་མཉམ་དུ་ལ་བསྡད་ཀྱི་མེད་བྱས་བྱས། རྒྱ་གར་གྱི་པ་སི་པོར་ངོ་སྤྲོད་ལག་ཁྱེར་བཟོས་བྱས། རྒྱ་གར་གྱི་མི་རིགས་ཀྱི་རྒྱ་གར་གྱི་ཁོངས་ནང་ལོགས་ལ་ཡང་འཛུལ་བཞག་མཁན་མི་གཅིག་གིས་ད་རེས་བོད་པའི་གི་གནས་སྟངས་སྒང་ལོགས་ལ་མང་པོ་མང་པོ་བྱས་བྱས་སྐད་ཆ་བཤད་བསྡད་ཡག་གི་རྒྱུ་མཚན་རྩ་བ་རང་ནས་ཡོད་མ་རེད། སོང་ཙང་བློ་བཟང་དབང་རྒྱལ་འདྲ་བོ་གཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཐོན་བྱས་སྐད་ཆ་ཅིག་བཤད་ཀྱི་འདུག་ན། དུས་རྟག་ཏུ་ངས་བཤད་བསྡད་ཡག་དེ་ང་རང་ཚོ་གི་ཁེ་ཕན་སྤྲད་ཡ་ཡོད་མ་རེད། མི་འདིའི་དོན་དུ་ཚོ་ལ་ཁེ་ཕན་སྤྲད་ཡ་ཡོད་མ་རེད། སྡིངས་ཆ་བསྐྲུན་བཅུག་ཡ་ཡོད་མ་རེད། རེད་བ། ཁོ་རང་འདྲ་བོ་བྱས་ན། བློ་བཟང་དབང་རྒྱལ་འདྲ་བོ་བྱས་ན་བོད་པའི་སྤྱི་ཚོགས་ནང་ནས་ཨ་ནི་འཚོ་བ་བཙལ་བསྡད་མཁན་གྱི་མི་ཅིག་རེད་བ། ཡོང་ཁུངས་བཙལ་ནས་ཡར་ཟ་བསྡད་མཁན་གྱི་མི་ཅིག་རེད་བ། སོང་ཙང་ད་རིང་སྐབས་ནང་ལོགས་ལ་ཁོ་རང་གིས་སྐད་ཆ་བཤད་རྒྱུ་འདི་ཚོ། ང་ཚོ་གསར་འགྱུར་འདི་ཚོ་འདི་འདྲའི་སྒང་ལོགས་ལ་བགྲོ་གླེང་བྱས། འདི་མང་པོ་ཅིག་འགྲེལ་བཤད་བྱས། འདི་མང་པོ་ཅིག་ཕར་བཙུགས་བསྡད་པ་ཡིན་ན་ཁོ་རང་ལ་དགོས་ཡ་འདི་ཆགས་འགྲོ་གི་རེད། ཁོ་རང་པྲོ་མོཊ་ཆགས་འགྲོ་གི་རེད། དབྱིན་ཇི་ཡིན་ན་པྲོ་མོཊ་རེད་བ། ད་བོད་སྐད་ཐོག་ནས་ག་རེ་ཞུ་དགོས། ཁོ་རང་གིས་ཨ་ནི་དབུ་མའི་ལམ་གྱི་ད་ལྟ་ད་དབུ་མའི་ལམ་ད་ལྟ་ངས་ཀྱི་ད་ལྟ་གོང་དུ་མིང་ཞུ་བ་ནང་བཞིན་རེད། ཟླ་བ་ཕུན་སྐྱིད་དང་ཟླ་བ་ཚེ་རིང་གིས་བཙུགས་བཞག་པའི་དབུ་མའི་ལམ་དང་བློ་བཟང་དབང་རྒྱལ་ཁོ་རང་ཚོ་གི་ལས་དོན་འདི་བྱ་བ་ལམ་འགྲོ་འགྲོ་བཞག་དགོས། སོང་ཙང་འདི་འདྲའི་སྒང་ལ་ང་ཚོ་ཞེ་དྲག་ཞེ་དྲག་བཤད་བྱས་འདི་ཚོ་མར་ཡར་མར་བཀྲམ་བྱས་འགྲོ་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་ལྐུགས་པ་ཆགས་དགོས་པ་རེད་མ་གཏོགས། ཁོང་ཚོ་བཤད་མཁན་ལྐུགས་པ་ཆགས་དགོས་པ་མ། སོང་ཙང་ང་ཚོ་གི་ད་རིང་གི་གནས་སྟངས་འདི། སྐབས་སུ་བབས་པའི་ད་ལྟ་ཉི་མ་གཉིས་གསུམ་གྱི་གནས་སྟངས་འདི། ང་རང་ཚོ་ཨ་ནི་ཏོག་དབྱིབས་ན་ཚ་འདི་དང་འབྲེལ་བའི་གི་མི་མང་མང་པོ་གིས་བློ་འཚབ་བྱས་བསྡད་ཡོད་རེད། ལྷག་པར་དུ་བོད་ནང་ལོགས་ལ་ཡོད་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་གིས་དངངས་འཚབ་རོགས་བྱས་བསྡད་ཡོད་འདུག་དེའི་སྒང་ལོགས་ལ་ང་ཚོ་གིས་དོ་སྣང་སྤྲད་བྱས། དེའི་སྒང་ལོགས་ལ་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་སྣེ། གནད་ཡོད་ཀྱི་ལས་སྣེ་དེ་ཚོ་ལ་བཀའ་འདྲི་ཞུ་ཡ་དང་། དེའི་སྒང་གི་ཨ་ནི་གནས་ཚུལ་འདི་མི་མང་ལ་མར་གསལ་བཤད་བྱེད་ཡ། གསལ་པོ་བཟོ་ཡ། དེའི་སྒང་ལོགས་ལ་ང་རང་ཚོ་གིས་ཤུགས་མང་ཙམ་བརྒྱབ་པ་ཡིན་ན། འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དོགས་པ་ཡོད་བསྡད་མཁན་དོགས་པ་སངས་ཐུབ་པ། ཨ་ནི་བོད་ལ་ཡོད་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་ཡིན་ན་སེམས་བདེ་ལུས་སྐྱིད་ར། དེ་འདྲ་ཞིག་ཆགས་ཀྱི་རེད་མ་གཏོགས། ཡང་ད་རིང་ཐོབ་རྒྱག་དགོས་རྒྱག་ཅིག་གིས་ག་རེ་ཟེར་བ་རེད། ལྷ་སྲིད་པའི་གི་རོ་མཐོང་གི་འདུག་ཟེར་བ་ནང་བཞིན་ཅིག་གིས་བློ་བཟང་དབང་རྒྱལ་དང་དབུ་མའི་ལམ་གྱི་ཚོགས་གཙོ་གཉིས་དེ་ཐོན་བྱས་བརྙན་ཐུང་ཆུང་ཆུང་ཅིག་སྤྱི་ཚོགས་དྲ་ལམ་ནང་ལ་བཀྲམ། ཨ་ནི་སྤྱི་ཚོགས་དྲ་ལམ་ནང་ནས་ང་རང་ཚོ་མི་རེ་ཟུང་ཅིག་གིས་དེ་བརྙན་ཐུང་དེ་ཡར་སྒྲུག་བྱས། དེའི་སྒང་ལོགས་ལ་ང་ཚོ་མང་པོ་ཅིག་བགྲོ་གླེང་བྱས་བྱས་ཡར་ཡར་བཀྲམ་མར་མར་བཀྲམ་བསྡད་པ་ཡིན་ན་ང་ཚོ་ལྐུགས་པ་ཆགས་འགྲོ་དགོས་ད། དེ་ངས་ང་རང་སྒེར་གྱི་བསམ་ཚུལ་ཡིན་རེད་བ། ང་འདྲ་བོ་ཅིག་ཡིན་ན། དེ་འདྲའི་ཅིག་གི་གནད་ཆེན་པོ་དང་གལ་ཆེན་པོ། ཨ་ནི་བློ་བཟང་དབང་རྒྱལ་གྱིས་བཤད་བཞག་པ་དེ་ལ་རྩ་བ་རང་ནས་བརྩི་གི་མེད། གང་ཟེར་ན། གསལ་པོ་ཞེ་པོ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ལོ་ལྔ་རིང་ག་ཨ་ནི་ཁོ་རང་གི་འཛིན་སྐྱོང་དེ་སྲིད་ཇུས་ག་འདྲ་འདྲ་བོ་ཅིག་ཡོད། ཁོ་རང་ཚོ་གི་འཆར་གཞི་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་ཡོད། འདི་དེ་གསལ་པོ་ཞེ་པོ་ཅིག་རེད། ད་ད་ལྟའི་སྐབས་ནང་ལོགས་ལ་རེད་བ། ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ཁོ་རྒྱ་མི་ལ་ཡང་ཕོག་ཐུག་བཏང་གི་མེད་ཟེར་མཁན་གྱི་མི་ཅིག་རེད། མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་ང་ཚོ་ཕོར་པ་ཅིག་འཁྱེར་བྱས་རེད་བ། ང་ཚོ་ལ་དྲང་བདེན་མེད། ང་ཚོ་ལ་ལྷག་བསམ་མེད། སོང་ཙང་ང་ཚོ་ལ་སྤྲད་རོགས་བྱེད་བྱས་བྱས་ད་ང་ཚོ་སློང་གི་རེད་ད་རྒྱ་མི་མདུན་ལ། སོང་ཙང་དེ་འདྲའི་ཅིག་གི་ཁོ་རང་གི་འཆར་གཞི་འདྲ་བོ་ཅིག་ལོ་ལྔ་ནང་ལོགས་ལ་འཆར་གཞི་འདི་རེད། མ་གཏོགས་ཅིག་དེ་ལས་ལྷག་འཕྲོས་ཀྱི་འཆར་གཞི་གང་ཡང་དགོས་ཀྱི་མ་རེད་ད། ཡང་གཅིག་འདི་རེད། གཉིས་པའི་འདིའི་ནང་ལོགས་ལ་ད་རེས་མི་མང་ལ་ཡ། ང་ཚོ་མང་པོ་ཅིག་གི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་ནས་སྤྱི་ཚོགས་ངོ་དེབ་ནང་ལོགས་ལ་ཨ་ནི་ནད་ཡམས་འདི་དང་སྦྲགས་བྱས་ཨ་ནི་དགའ་ལྡན་ཕོ་བྲང་ནང་ལོགས་ལས་བྱེད་དགུ་ལ་ཡང་ན་ཚ་ཡོད་བཞག་པའི་གི་གནས་ཚུལ་འདིའི་སྒང་ལོགས་ལ་མང་པོ་ཅིག་གི་བསམ་ཚུལ་སྤུངས། ཨ་ནི་སོ་སོ་གི་བྲིས་ཐུབ་མཁན་གྱི་བྲིས་འདི་འདྲས་ཅིག་ནི་སྤྱི་ཚོགས་ངོ་དེབ་འདི་འདྲས་ནང་ལོགས་ལ་མར་ཅིག་བཀྲམ་ཡོང་དུས་ཙམ་པ། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་ཀྱི་ལས་སྣེ་ཚོ་གི་དགོངས་དག་གནད་ཡོད་ཀྱི་ལས་སྣེ་ཚོ་གི་སྐུ་ཚབ་བྱས་བྱས་ད་བློ་བཟང་དབང་རྒྱལ་དང་དབུ་མའི་ལམ་གྱི་ཚོགས་གཙོ་ཡིན་ཟེར་མཁན་འདི་ཚོ་ཐོན་བྱས་ལན་འདེབས་སྐྱོན་གྱི་ཡོད་རེད་ད། དེ་འདྲ་ལ་ང་ཚོ་ཁས་ལེན་དང་ངོས་ལེན་ཞུ་ཡ་ཡོད་མ་རེད། གང་ཟེར་ན་བློ་བཟང་དབང་རྒྱལ་དང་ད་བུ་མོ་དེ་གི་མིང་ངས་འབོད་ཀྱི་མེད། ང་མིང་འབོད་སྙིང་བྲོ་གི་མེད་བ། དེ་ཚོ་ཕྲན་གྱིས་ཨ་ནི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་སྐུ་ཚབ་བྱས་བྱས་ལན་འདེབས་བྱེད་ག་སླེབས་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད་རོ། ང་རང་ཚོ་གི་མི་མང་གི་སྡུག་ན་ཡ་དགའ་ན་ར་མི་སྟོང་ཕྲག་ལྔ་ཙམ་གྱི་ཐོས་པ་གི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡ་སྲིད་སྐྱོང་གི་ཨ་ནི་མིང་འབོད་སྒང་ལོགས་ལ་ཡ་སྐད་བཞག་མཁན་གྱི་གང་ཟག་ཅིག་ཡིན་དུས་ཙམ་པ། སོ་སོ་གི་གནད་ཡོད་ཀྱི་ལས་སྣེ་གིས་རང་ལན་འདེབས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་དེ་གི་སྐུ་ཚབ་བྱས་བྱས་ད་མི་གཉིས་གསུམ་ཅིག་སྟོན་གྱི་འདུག་བློ་བཟང་དབང་རྒྱལ་དང་ཁོང་ཚོ་འདྲ་པོ་དེ་འདྲ་ལ་ཡ་ཁ་ཡ་བྱས་ནས་འགྲོ་བསྡད་ཡ་ཡོད་མ་རེད་ཅེས་ནས་ཞུ་ཡ་ཡིན། དེ་ག་རང་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། ད་འདི་ག་ནས་ངས་གཅིག་གཉིས་ཟེར་དྲི་བ་གཅིག་གཉིས་ག་རེ་ག་རེ་འདུག་གཅིག་གཟིགས་ཆོག་ལྟ་ཆོག་གཅིག་དགོངས་དག་སོ་སོ་གི་དབུས་སྐད། འདི་སྒང་ལོགས་ལ་ངས་ད་མི་མང་པོ་ཅིག་མཐུད་ཡ་བྱས་པ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོག་གི་ག་རེ་ཟེར་བ་རེད། མཐུད་ཡ་གི་འདོད་པ་འདྲ་བོ་ཡོད་ས་མ་རེད། ལགས་སོ། ད་དེ་ནང་ལོགས་ལ་དམིགས་བསལ་གྱི་དྲི་བ་དྲི་བ་འདྲ་བོ་དེ་འདྲ་གང་མཐོང་ཡ་འདྲ་བོ་ཞིག་མི་འདུག་ང་ག་ཟེར་ན་དུས་རྟག་ཏུ་ཨ་ནི་ང་མཉམ་དུ་མོས་མཐུན་མེད་མཁན། ང་མཉམ་དུ་ལ་འདོད་པ་མེད་མཁན་དེ་འདྲས་ཀྱི་ཨ་ནི་མཚན་འདྲ་བོ་དེ་འདྲས་ཡོད་ན་དེ་འདྲས་རེ་ཟུང་གཉིས་ཅིག་ཡར་འགྲོ་ཡ་གི་འབད་བརྩོན་བྱས་འདུག་ག་སོང་ཙང་དེ་འདྲས་དམིགས་བསལ་གྱི་གང་མཐོང་ཡ་མི་འདུག་འོ་དེ་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་དུས་རྟག་ཏུ་རྣམ་པ་ཚོ་ལ་ཞུས་བསྡད་ཡ་དེ་ག་རང་ཡིན། བོད་མི་གཅིག་ཡིན་པའི་ཆ་ནས་ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ནི་ང་དང་ངའི་ནང་མི་བརྒྱུད་བྱས་ཨ་ནི་སྙིང་གཏིང་ནས་བརྩེ་བ་ཡོད། རྣམ་པ་ཚོ་ཚང་མ་ལོ་ལ་I love you, I love you very much. ཨ་ནི་བོད་པ་གཙང་མ་གཙང་རྐྱང་ཅིག་ཡིན་པའི་ཆ་ནས་བོད་མི་རིགས་དང་བོད་རྒྱལ་ཁབ་དང་ལྷག་པར་དུ་བོད་བསྟན་པ་ཆབ་སྲིད་གཉིས་ལ་ཡ་ཨ་ནི་གཅིག་གི་གོ་ག་རེ་ཟེར་བ་དོ་སྣང་བྱེད་མཁན་དང་ཞེན་ཁོག་ཡོད་མཁན་གྱི་ཆ་ནས་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།